ཨོ་ཁེ། ལྷན་རྒྱས་ཚང་མ་ལོག་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡིན་ཤག་དང་། ཨ་ནི་ད་རྒྱུན་རིང་པོ་རྗེས་ལ་ཡང་བརྙན་ཐུང་ཅིག་བཟོ་ཡས་ཀྱི་གོ་སྐབས་རག་སོང་ར། ད་ང་ཚོ་དེ་སྦིར་ནང་ལོགས་ལ་བསྡད་བསྡད་ར། ཁ་སང་ནས་ད་ང་རང་སྒེར་གྱི་ལས་ཀ་དང་དེ་འདྲ་བྱས་ནས་དམིགས་བསལ་བརྙན་ཐུང་བཟོ་ཡ་རག་མ་སོང་། ཨ་ནི་ངེད་ཀྱི་ད་ལྟད་མོ་ལྟ་མཁན་དེ་ཚོ་བསམ་སྲིད་ཡོད་རེད། ད་མི་འདི་ག་བ་ལ་བརླག་འདུག་བསམ་སྲིད་ཡོད་རེད་ར། ང་བདེ་པོ་བདེ་རྐྱང་ཡིན། རྣམ་པ་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན་ཤག་དང་། ད་དེ་རིང་ང་དེ་ལ་ད་ལྟ་ང་ཚོ་གི་ཅོན་ཏ་ར་ནང་ལོགས་ཡོད་པའི་ཨ་ནི་ནང་སྲིད་ཀྱི་ཁོངས་གཏོགས་འོག་ལ་ད་ལྟ་རྒན་གསོ་ཁང་རོ། ཨ་ནི་རྒན་གསོ་ཁང་དེ་ལ་ཨ་ནི་སྤྱིར་བཏང་ངེད་ཀྱི་བརྙན་ཐུང་ལྟ་བསྡད་མཁན་ཡོད་པ་ཡིན་ན་ཧ་གོ་གི་རེད་རོ། ཨ་ནི་ང་ཚོ་གི་དེ་ལ་མང་ཆེ་ཁ་ལག་བཏང་ཡ་དང་། ཨ་ནི་ཅིག་གི་ཡང་རྒན་གོག་འདི་ཚོ་ལ་ཅིག་གི་དམིགས་བསལ་གྱི་ཞལ་ལག་ཡིན་ན་རེད། ད་ག་ནང་བཞིན་གྱི་རོགས་རམ་དེ་འདྲའི་རབ་དང་རིམ་པ་མང་པོ་ཅིག་བྱས་ཡོད་རེད་རོ། སོ་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ཨ་ནི་ང་ལ་ད་ལྟ་ང་རང་ངོ་ཤེས་པ་ཡིན་རོ། ཕ་མ་གི་མིང་དེ་འདྲའི་ད་འབོད་ཀྱི་མེད་རོ། ད་ལྟ་ཨ་རི་རང་ནས་ནས་ནིའུ་ཡོག་རོ། ཨ་ནི་ཁོ་རང་ཚོ་གཉིས་ཀྱི་ད་ལྟ་བུ་ཛི་གེལ་སེང་གེ་བསྟན་འཛིན། ངས་དེ་བཞག་རོ། བུ་དཔེ་སྙིང་རྗེ་མོ་རེད་ད་རོ། ཨ་ནི་ཁོ་རང་གི་ད་ལྟ་སྐྱེས་སྐར་ཆགས་ཀྱི་རེད་རོ། ཨ་ནི་འདི་སྤྱི་ཟླ་5་པའི་གི་ཚེས་13་ལ་ཁོ་རང་གི་སྐྱེས་སྐར་རེད་ཤག་རོ། སོ་ནམ་རྒྱུན་དུ་ད་ལྟ་ཁོ་རང་ཚོའི་གི་ཕྱི་རྒྱལ་ཁག་ལ་ཡིན་ན་སྐྱེས་སྐར་བཏང་དུས་སྐྱེས་སྐར་དཔེ་གྲ་རྒྱས་པོ་བཏང་གི་ཡོད་རེད། ད་ཅིག་ཁ་ལག་དང་འཛོམས་ཡ་དང་ཅིག་ཐུགས་སྤྲོ་འགྲོ་བཏང་དུས་སྐབས་སུ་དེ་ལ་ཡང་དངུལ་ག་ལ་གང་འཚམ་ཅིག་འགྲོ་གི་རེད་བ། ད་ལན་ཨ་ནི་ཁོ་རང་གི་ད་ལྟ་སྐྱེས་སྐར་གྱི་བཏང་ཡ་གི་དངུལ་ཅིག་ཡོད་རེད་བ། འདི་ཆ་ཤས་གཅིག་ད་ལྟ་ང་ཚོ་དེ་ཅོན་ཏ་ར་ཡོད་པའི་ད་ལྟ་རྒན་གསོ་ཁང་ལ་ཉི་མ་གང་ཚ་ཨ་ནི་ཁོ་རང་ཚོ་གི་ཁ་ལག་བཏང་ཡ་བྱས་རོ། དམིགས་བསལ་གྱི་ཁ་ལག་བྱས་རོ། ཨ་ནི་མཉམ་དུ་ཨ་ནི་རྒན་གོག་དང་ཨ་ནི་ལས་ཀ་བྱེད་མཁན་ཆ་ཚང་ཁོ་རང་ཚོ་ཁྱོན་བསྡོམས་ན་མི་26་ཅིག་འདུག་རོ། ཨ་ནི་ཚང་མ་ལ་སྒོར་མོ་1000་1000་འདུག་བྱས་ནས་རྔན་པ་སྤྲད་རོགས་བྱེད་ལབ་སོང་རོ། དེ་སོང་ཙང་ང་དེ་ད་ལྟ་སླེབས་ཡོད། ཨ་ནི་ད་དེ་རིང་ནམ་རྒྱུན་དུ་ད་རྒན་གོག་རྣམ་པ་ཚོ་མོག་མོག་མཆོད་སྡོད་དགོས་ར། ད་དེ་རིང་དམིགས་བསལ་ཅིག་གི་ད་རྒན་གོག་དེ་ཚོ་མང་ཆེ་ཤ་དགའ་བོ་རོ། འདི་ཡིན་དུས་སྐབས་སུ་ལབ་ཤ་དམིགས་བསལ་གྱི་ལ་ཕུག་དང་ཤ་ཡོད་ཀྱི་ཉིན་གུང་གི་ཞལ་ལག་དེ་དམིགས་བསལ་ཅིག་ཆགས་འགྲོ་གི་འདུག་རོ། སོ་རྣམ་པ་ཚོ་ངེད་ཀྱི་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་རྣམ་པ་ཚོ་ནང་ལོགས་ལ་འདུག་བྱས་ནས་དེ་ཕྱིར་བསྟན་དགོས་རོ། ད་དེ་དཔེ་ཁུ་སིམ་པོ་དཔེ་སྐྱིད་པོ་འདུག་ད་རོ། ཨ་ནི་ག་ལ་བར་སེམས་པ་ལྷོད་ལྷོད་ཆགས་ཀྱི་འདུག་རོ། ཁོར་ཡུག་འདི་ལ། ད་ང་ཚོས་རོ་ད། ང་ཚོས་ཉི་མ་གཅིག་རྒན་གོག་ཆགས་ཡ་རེད་རོ། རྣམ་པ་ཚོ་སུ་དང་སུ་ཡིན་མིན་ནས་ང་རང་ཚོ་གཟུགས་པོ་སྐྱེ་བའི་ཐ་མ། སྐྱེ་རྒ་ན་འཆི་ལབ་དེ་ཡོད་རོ། སྐྱེ་བའི་སྡུག་བསྔལ་རྒ་ལབ་ན་ཡང་འདིར་ད་ར་ག་ད་རྒ་རྒན་གོག་ཆགས་པའི་སྡུག་བསྔལ་དེ་ཚང་མ་ལ་ཡོད་རོ། དེ་ང་རང་ཚོ་ཚང་མ་འདི་དུས་ཚོད་ཅིག་དེ་འདྲས་ཅིག་ཤར་གྱི་རེད་རོ། སོ་ག་དུས་ཡིན་ནའི། Get ready ལབ་ཡ་ཇོ། འོ་འདི་རེད། ད་དེ་རིང་ལས་ཀ་ཡག་པོ་ཅིག་བྱེད་ག་འགྲོ་གི་ཡོད་རོ། རྣམ་པ་ཚོ་ཚང་མ་མུ་མཐུད་ནས་གཟིགས་རོགས་བྱེད་རོ། ད་ལྟ་ང་ཏིས་ཅིག་ཁོ་རང་ཚོ་གི་རྣམ་པ་ཚོ་ལ་ངས་ཁོར་ཡུག་ཅིག་ཏོ་འདི་ངས་ཁྱུག་ཅིག་སྟོན་དགོས་རོ། ཨོ་ཁེ། ད་དེ་ལ་ད་ལྟ་དམིགས་བསལ་གྱི་ཁོ་རང་ཚོ་མཛད་སྒོ་དེ་འདྲ་ཚོགས་པ་ཡིན་ན་དེ་འདྲ་སི་ཊེ་ཇི་འདྲ་བོ་ཆུང་ཆུང་ཅིག་བཟོས་ཤག་རོ། དེ་ལ་བསྡད་ས་རེད་ཤག་རོ། ཨ་ནི་ད་དེ་ད་རྣམ་པ་ཚོ་གཟིགས་བསྡད་པ་དེ་ད་ཆ་ཚང་ནང་ལོགས་ཀྱི་རྒན་གསོ་ཁང་ཆགས་འགྲོ་གི་རེད་རོ། ཨ་ནི་ནང་ལོགས་རྒན་གསོ་ཁང་རྒན་གོག་གི་ཉལ་ས་བྱས། སྡོད་ཁང་བྱས། ཐབ་ཚང་བྱས། ཨ་ནི་ཁ་ལག་ཟ་ས་ཆ་ཚང་འདི་གི་ནང་ལོགས་ལ་ཡོད་རེད་ཡོ། འདི་མ་བསྐྱལ་སྔོན་ནས་ཡང་ཨ་ནི་ངེད་ཀྱི་ད་འདི་ལ་ཚར་ཁ་ཤས་ཅིག་སླེབས་ཚར་ཡིན་རོ། ཁང་པ་འདི་མེད་དུས་ཁང་པ་རྙིང་པ་ཡིན་དུས་སྐབས་སུ་ལ་རོ། འདི་ལ་ད་ལྟ་ཁོང་ཚོ་གི་དར་ཆེན་ཁ་ཤས་ཅིག་བཏགས་ཤག་དཔེ་སྙིང་རྗེ་མོ་འདུག་རོ། འདི་ལ་ད་ལྟ་གཙོ་བོ་འདི་ད་རྒན་གོག་ལ་དགོས་ཡ་འདི་འདི་རོ། ད་ལས་ཀ་ནི་དམིགས་བསལ་ཡོད་མ་རེད་ད་རོ། ལྷོད་ལྷོད་བྱས་ནས་ཞལ་ལག་འདི་ཚོ་ཁ་ལག་འདི་ཚོ་ཡག་པོ་མཆོད་རོ། འདི་སྐོར་ར་སྐོར་ར་རྒྱབ་རོ། ཨ་ནི་ཕྱག་མཆོད་འབུལ་བྱེད་ད་ག་རང་རོ། ང་ཚོ་རྒན་གོག་ལ་འདི་ཟུར་འདི་ལ་ཁོ་རང་ཚོ་གི་མེ་ཏོག་སྙིང་རྗེ་མོ་འདི་འདྲ་བཏབ་འདུག་ད། རོ་སི་མེ་ཏོག་ལ་ཡོད་རོ། དོ། དེ་ལ་ད་ནི་སྐོར་ར་རྒྱག་ས་སྐོར་ར་ཅིག་རྒྱག་འོ་ར། ཨ་མ་གི་ཅུ་ཅུ་ད་ཨ་མ་ནི་སྐད་དེ་དཔེ་སྙིང་རྗེ་མོ་དང་ནས་དོ། སྐད་དེ་སེམས་ནང་ལ་དཔེ་ཞི་བདེ་བསྐྲུན་གྱི་རེད་ད། སྐོར་ར་གསུམ་རྒྱག་འདི་འགྲམ་ལ་ད་ལྟ་ང་ཚོ་རྫོང་སར་དགོན་པ་ཡོད་རེད་ད། རྫོང་སར་བཤད་གྲྭ་ཕར་ཕྱོགས་དེ་ལ་འདུག་འདི་ད་ལྟ་ང་རང་ཚོ་རྒན་གསོ་ཁང་གི་མོ་ཊ་ཆགས་འགྲོ་གི་རེད་ད། འགན་འཛིན་ཁོ་རང་བཏང་གི་ར་མོ་ཊ། ད་ཅིག་ནད་པ་ཁྲིད་ན་རེད་ཚེ་ད་ཅ་ལག་ག་རེ་ཉོ་ཡོད་ན་ཆ་ཚང་འདི་ནང་ལོགས་ལ་ཁོ་རང་ཚོ་བྱེད་ཀྱི་ཡོད་རེད་རོ། འདི། རྣམ་པ་ཚོ། ངའི་གསེར་ཐང་ཕོ་གསར། ཕོ་གསར་རྫིག་པོ་འདི་བསྡད་དོ། ཧ་འདྲ་རྫིག་པོ་འདི་དོ། གཟིགས་དང་ད་འདི། ཁ་སང་རང་བཀྲུས་ཡིན་པ། ད་འདི་ཁྱེར་ནས་ཡང་ང་ཉི་མ་ཁ་ཤས་ཅིག་སང་ཉིན་ང་མ་འདུག་ཕྱིན་ལྡི་ལི་འགྲོ་དགོས་ཡོད། ཨ་ནི་འདི་བཏང་ནས་འགྲོ་ཡ་རེད་ད་རྣམ་པ་ཚོ་ལ། འདི་དུས་སྐབས་སུ་ལ་ཡང་ངེད་ཀྱི་ལྟད་མོ་ལོགས་ཀ་འདྲ་བོ་ཅིག་མ་འདྲ་བ་འདྲ་བོ་ཅིག་བཟོ་དགོས་བསམ་སོང་། ད་འདི་རེད་དེ་ང་ཚོ་ཅོན་ཏ་ར་གི་རྒན་གསོ་ཁང་དོ། དཔེ་ཞི་བདེ་ཡོད་དེ་འགན་འཛིན་ལ་ཕར་འགྲོ་དེ་དོ། འགན་འཛིན་ཁོ་རང་རེད་ད་དཔེ་རྙིང་པ་རེད་འདུག་ཅེ་དོ། འོ་འདི་རེད་ད་ངས་ནང་ལོགས་ལ་ཁྱོག་ཞིག་སྟོན་དགོས་རེད་བ། ནང་ལོགས་རུམ་འདི་འདྲ་ད་སྟོན་གི་མེད་རེད་བ། ཨ་ནི་ཁྱུག་ཁྱུག་འདྲ་བོ་ཅིག་སྟོན་འོང་ངས། དེ་ལ་དེ་ན་འདི་བྲིས་ཡོད་ད། དེ། འདི་ལ་འདི་བྲིས་ད། This building is being funded by CTRC Department of Home CTA and partly by Lama Soba Rinpoche and inaugurated by ཨ་ནི་དཔལ་ལྡན་དོན་གྲུབ་དཔལ་ལྡན་ལགས་ཀྱིས་འདུ་བྱེད་ནི་འདི་བྱེད་དགོས་རེད་ཤག་རོ། དབུ་འབྱེད་བྱེད་དགོས་རེད་ཤག་འདི་2024གི་ཕྱི་ཟླ་དྲུག་པ་ལ་འདུ་བྱེད་བྱེད་དགོས་རེད་འདུག་ད། རོ། བཀའ་དྲིན་ཆེན་པོ་རོ། ང་རང་ཚོ་བོད་གཞུང་། བཙན་བྱོལ་གཞུང་ལ་ཡི་རོ། ད་འདིའི་ཁང་པ་དེ་འདྲའི་འགྲོ་ཆགས་འགྲོ་གི་རེད་རོ། ཨོ་ཁེ། ད་འདི་ནི་ཡང་དེ། ད་ནད་པ། ད་ལྟ་དེ་ལ་མང་ཆེ་རྒན་གོག་ཡིན་དུས་སྐབས་སུ་ལ་ཡང་གོམ་པ་སྐས་འཛེག་བཟོས་པ་ཡིན་ན་དཀའ་ལས་ཁག་པོ་རོ། དེ་ལ་ད་ལྟ་ཁོ་རང་ཚོ་གི་ཝིལ་ཆེར་འགྲོ་ས་ཆ་ཚང་ཅིག་བཟོས་ཡོད་རོ། དོ། འདི་ང་ནམ་རྒྱུན་དུ་སླེབས་རོ། འདི་པར་དེ་དཔེ་དགའ་བོ་ཡོད་དེ། དེ་ནི་ཕྱི་ལོགས་ལ་ཡུལ་ལྗོངས་ཚང་མ་མཐོང་གི་རེད་རོ། དོ། འདི་ཕར་ཕྱོགས་དེ་ལ་ད་ལྟ་རྫོང་སར་ཡོད། རྫོང་སར་བཤད་གྲྭ་ཕར་དོ། དེ་རྫོང་སར་བཤད་གྲྭ། འོ་འདི་རེད། ཧོ་ལ་ལས་སོང་། ཨ་ལེ། བདེ་བོ། ད་དེར་ཧ་ལོ་ལ་ད། ཧ་ལོ་ཧ་ལོ། ཡ་ཡ་ཚེ་རིང་། སྙིང་རྗེ། ད་ཁོང་ཚོ་ཉིན་གུང་ཁ་ལག་ད་ལྟ་ཆུ་ཚོད་12དང་ཕྱེད་ཀ་ལ་རེད་རོ། ཨ་ནི་ད་དེའི་གྲ་སྒྲིག་བྱེད་ནས་མར་འགྲོ་བསྡད་འདུག་རོ། དེ་ལ་ཁོ་རང་ཚོ་གི་མཆོད་མེ། ནམ་རྒྱུན་དུ་མཆོད་མེ་ཡང་མི་གྲོངས་མཁན་དང་དེ་འདྲས་ཀྱི་སླེབས་པ་ཡིན་ན་ཨ་ནི་ཁོ་ཚོ་དེ་མཆོད་མེ་སྤར་གི་རོ། མཆོད་མེ་སྤར་ས་རེད། དེ་ཚང་མ་ཁོ་རང་ཚོ་གི་བསྡད་ས་རེད་རོ། དེ་རྒན་གོག་ཚང་མ་དེ་སྐྱིད་པོ་ཅིག་བསྡད་འདུག་དོ། ག་འདྲ་གི་ཏོག་ཏོ་བིའུ་དེ་ནི་མ། ད་ངེད་ཀྱི་རྣམ་པ་ཚོ་ལ་ད་ལྟ་ཐོག་ཁ་ཞིག་སྟོན་དགོས་རོ། ཐོག་ཁ། ད་ངས་ཐོག་ཁ་ཞིག་འཛེགས་ནས་རྣམ་པ་ཚོ་ལ་སྟོན་དགོས་རོ། ཐོག་ཁ་གི་ད་ལྟ་བིའུ་ཅིག་དང་། འདི་ངས་ཁྱུག་ཅིག་སྟོན་དགོས། ཡུལ་ལྗོངས་འདི་རྣམ་པ་ཚོ་ལ། གཟིགས་དང་ད། དོ་དེ། སོ་ལར་ཡག་པོ་ཞིག་གར་འདུག་ད། ད་དེ་ནི་ཕར་རེད། དོ། འདི་རེད་ད། ཐོག་ཁ་ནས་དེ་འདྲའི་འདྲ་བོ་ཞིག་རེད། ད་ལྟ་དར་ལྕོག་མང་པོ་བཏགས་འདུག་ཞེ་དྲག་མཐོང་མི་འདུག་འདི་ནི་ཕར་བ་ལ་ཡོད་དོ། ད་ལྟ་བོད་ཁྱིམ་འདི་དོ། བོད་ཁྱིམ་ཅོན་ཏ་ར། ཊི་སི་ཝི་ཅོན་ཏ་ར་དེ་ཡོད། ང་དེ་སྔོན་མ་ལས་ཀ་བྱེད་ཡིན་པ། དེ་ཕ་གིའི་དེ་སྨན་རྩིས་ཁང་དོ། གཟིགས་དང་ད་ཡུལ་ལྗོངས། འདི་འོག་དེ་བ་ལ་ད་ལྟ་སྨན་རྩིས་ཁང་གི་སྨན་རྩྭ་རིགས་འདི་མང་པོ་བཏབ་ཡོད། དེ་ཁ་སང་ང་ཚར་གཅིག་འགྲོ་བའི་གོ་སྐབས་བྱུང་སོང་། དེ་འོག་དེ་ལ་སྨན་རྩྭ་མང་པོ་བཏབ་ཡོད། རོ། ས་ཡུལ་ལྗོངས་འདི་རེད། ལགས་སོ། ཨ་ནི་རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད་རོགས། ཨ་ནི་རྣམ་པ་ཚོ་བི་ཌི་ཡོ་ལྟ་དུས་སྐབས་སུ་ཏིས་དོ་སྣང་བྱེད་ཀྱི་མི་འདུག་ང་ཏིས་སྐམ་པོ་འདྲ་བོ་ཅིག་ཆགས་མི་འདུག་ཏིས་ཅིག་ད་ལྟ་ལྗིད་ཁོག་མར་བཅག་ཡིན་པ། ད་ལྟའི་ཆ་ལ་95སླེབས་བསྡད་ཡོད་རོ། ཨ་ནི་ད་དུང་མུ་མཐུད་ནས་ཏིས་མར་བཅག་ཡིན་ད་རོ། ད་ལོ་ལས་ཀ་གལ་ཆེན་པོ་ཅིག་ཏུ་བྱས་ནས་བྱེད་ག་འགྲོ་ཡིན་རོ། སོ་རྣམ་པ་ཚོ་གི་ལས་ཀ་འདི་འགྲུབ་ཐུབ་པའི་གི་སྨོན་ལམ་རྒྱབ་རོགས་བྱེད་རོགས། འགྲུབ་པ་ཤོག་ལབ་ནས་རོ། གལ་སྲིད་འདི་འགྲུབ་པ་ཡིན་ན་ཨ་ནི་དཔེ་ཡག་པོ་ཆགས་ས་ད་ང་རང་གི་བསམ་འདུན་གཞིར་བཟུང་ཡོད་རོ། ཨ་ནི་ མང་པོ་ཅིག་ལ་ཕན་ཐོགས་ཡ་གི་ལས་ཀ་ཅིག་རེད་རོ། སོ་རྣམ་པ་ཚོ་སྨོན་ལམ་ཡིན་གཅིག་མིན་གཅིག་རྒྱག་རོགས་བྱེད་རོ། ག་ལེ་ག་ལེ་ཧ་གོ་གི་རེད་ད། འདི་རེད་རྣམ་པ་ཚོ། ག་འདྲ་གི་འདུག་གནམ་གཤིས་འདི་རེད་འདུག་འདི། ལགས་སོ། ཨ་ནི་ད་ལྟ་ངེད་ཀྱི་དམིགས་བསལ་གྱི་ཁོ་རང་ཚོའི་གི་བསྡད་ས་ནང་ལོགས་དེ་འདྲ་སྟོན་མེད་རོ། ཨ་ནི་ཡང་སྙིང་རྗེ་རྒན་གོག་སོ་སོ་སོ་ཡང་སྒེར་གྱི་པ་རའི་ཝེ་སི་ཡོད་རོ། ཡང་ཨ་ནི་འོ་དེ་བཞིན་ནང་ལོགས་དེ་འདྲ་དམིགས་བསལ་སྟོན་མེད་རོ། ཨ་ནི་ཕྱི་ལོགས་དང་དེ་ཚོ་ཁོར་ཡུག་དེ་ཚོ་ངས་ཅིག་སྟོན་ཡང་། ཡང་མཇུག་མ་རྣམ་པ་ཚོ་ཡང་ཅིག་སོ་སོའི་གི་ཡང་ཁ་ལག་བཏང་དགོས་ཡ་དང་ཡང་དེ་ལ་ཅིག་གི་རོགས་པ་བྱེད་དགོས་ཡ་དང་དེ་འདྲས་ཡོད་པ་ཡིན་ན་ཨ་ནི་ང་ལ་འབྲེལ་བ་བྱེད་འགྲིག་གི་རེད། ད་ག་ནང་བཞིན་གྱི་དེ་འགན་འཛིན་ཁོ་རང་ཚོ་གི་ཡོད་རོ། ཁ་པར་ཨང་གྲངས་དེ་ངས་དེ་ཟུར་དེ་ལ་བཞག་བཞག་རོ། ཐད་ཀར་འབྲེལ་བ་བྱེད་ད་རོ། དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་མུ་མཐུད་གཟིགས་རོགས་བྱེད། ཐོག་དེ་གཞས་ག་འདྲ་ཡག་པོ་འཁྲབ་གི་འདུག་ལགས་སེ། སེམས་པ་སྐྱིད་པོ་བྱེད་ད་ཚང་མ། དེ་ལས་བཞིན། བཟང་པོ་དེ་བསྡད་དོ། ད་ང་ཚོ་ཁ་ལག་ཟ་ཡ་གྲ་སྒྲིག་བྱེད་དགོས་རེད་རོ། ཚང་མ་འདུག་ཕྱིན་བསྡད་རེད་རེད། རོ། གཞས་ད། ད་གོ་དེ་གཞས་ག་འདྲ་འཁྲབ་དགོས་དེ་དེ་ད་ལབ། ཁོ་རང་སེམས་པ་སྐྱིད་ཤོས་རེད་ད་འདི་ནང་ལོགས་ནས། གཞས་འདི། འདི། དོ། འོ་འདི། ད་དེ་བྱས་ནས་ཁ་ལག་བླུག་ཡ་འདུག་ཁ་ལག་ངས་སྟོན་དགོས་རོགས་རྣམ་པ་ཚོ་ལ་ཁ་ལག་ག་རེ་ག་རེ་ཡོད་མེད་རོ། འདི་ད་ལྟ་ག་ལེ་ག་ལེ་ཚང་མ་འདུག་བྱས་ནས་སླེབས་བསྡད་ཤག་རོ། སྟོན་དགོས་རོགས། འདི། དེ་ད་ཁོ་རང་རེད་སི་ཊར། ད་དེ་རིང་དམིགས་བསལ་གྱི་ཁ་ལག་དེ་ལབ་ཤ་ལ་ཕུག་དང་ཤ་རོ། ང་ལ་འདྲའི་གཅིག་སྟོན་ན་འདྲའི་སྐྱོགས་ཅིག་ཡོད། ངས་སྟོན་དགོས་རོ་རྣམ་པ་ཚོ་ལ། ལ་ཕུག་དང་ཤ་ཨ་ནི་ཀྲིང་མོག་ཀྲིང་མོག་བཟོས་དེ་རེད། ཨ་མ་ད་འདི། རྒན་གོག་རྣམ་པ་ཚོ་དགའ་བོ་ཞེ་པོ་བྱེད་ས་རོ། ཨ་མ་དེ་ཤ། ཤ་དཔེ་ཡག་པོ་ཚོས་ཡོད་རོ། ཞོགས་ཀས་ནས་མ་ཅི་ལགས་ཀྱིས་སི་ཊི་ཡག་པོ་བརྒྱབ་ཡོད་རེད། ཨོ་ཡ། རོ། ཨོ་ཁེ། ད་ང་ཚོ་ད་ཏིས་བྱས་ནས་ཁ་ལག་བཏང་ཡ་རེད་རོ། ལ་ཕུག་ཤ་བྱས་ཀྲིང་མོག་བྱས་རོ། འདུག་ཚང་མ་འདུག་བྱས་ནས་བསྡད་བསྡད་ཤག་ད་ལྷོད་ལྷོད་བྱས་ནས། འདི་ད། ཚང་མ་ལྟད་མོ་བཏང་ནས་ལྷོད་ལྷོད་བྱས་ནས་བསྡད་བསྡད་ཡོད་རེད་ད། འདུག་ཨ། ད་ཁོ་ཡར་ལངས་སོང་ད་ཡང་གཞས་འཁྲབ་ཀྱི་རེད་ད་ལ། དེ་དེ་ངས་ལབ་སོང་། ཨ་ལས་འདི་ད་ལྟ་གཅིག་འདི་ཡིན་ས། ཨ་ལས། ཨོ་འདི་ད་ལྟ་ཡང་ཤ་མེད་རེད་ཤག་རོ། པ་ནིར་བྱས་ཕིང་བྱས་ཨ་ནི་སྲན་མ་བཟོས་འདུག་རོ། ཨོ་ཁེ། དེ་ལ་ཁོ་རང་ཚོས་ཀྱི་འདི་ག་རེ་གྲང་ཚལ། གྲང་ཚལ་བཟོས་ཤག་དེ་ལ་སི་པན། འདི་ག་རེ། ཨོ་དེ། ཞོ། དཔེ་ཞིམ་པོ་བཟོས་ཤག་ད་དེ་རིང་དམིགས་བསལ་གྱི་ཨ་ནི་འཛི་སྒའི་སེང་གེ་གི་ཨ་ནི་སྐྱེས་སྐར་ཡིན་དུས་སྐབས་སུ་ལ་ཨ་ནི་ཁོ་རང་ཚོ་རྣམ་པ་ཚང་མ་ཡི་གི་ཆེད་དུ་ལ་རེད་རོ། རྣམ་པ་ཚོ་སྨོན་ལམ་རྒྱབ་རོགས་བྱེད་རོ། ཨ་ནི་བྱ་བ་ལམ་འགྲོ་ཡོང་བ་དང་དེ་ན་ཚ་མ་ཡོང་བ། ད་དེ། ད་གཞས་འཁྲུག་གཞས་འཁྲུག་གཞས་སླེབས་ད་འཁྲུག་གཞས། ད་དེ་ཁོ་རང་གཞས་དཔེ་ཡག་པོ་འཁྲབ་གི་འདུག་ད་དེ། ཁོ་རང་ཡང་སྒོར་གཞས་ལ་དཔེ་དགའ་པོ་རེད་ད། སྒོར་གཞས་བཅད་མ་ཆད་པར་འགྲོ་གི་རེད་ད། ང་ཚོ་བིར་ཐོག་ཁ་ལ་BTS ལ། དེ། ནས་ག་འདྲ་དྲག་པོ་འདུག་ད་ཁོ་རྐང་ཚོ་མཉེད་ཟ་གི་རེད། ད་འདི་རྐང་པ་ནད་པ་ད་འདི་ཚོ། ཨོ་ཁེ། ད་ད་ལྟ་དེ་ཨ་ནི་ཁ་ལག་འདུག་བྱས་ནས་བླུགས་དང་བླུགས་བཞིན་པ་རེད་ཤག་ཨོ་ད་ཅི་ཀྲིང་མོ་སྤྲད་དྲན་པ་ཅིག་ཨོ་ཀྲིང་མོ། ཀྲིང་མོ་ཞིམ་མདོག་ཞུ་ཆ་ཤི། ད་འདུག་བྱས་ནས་ཨ་ནི་ཁ་ལག་འདུག་སྐད་ཡིག་གི་ཁོ་རང་ཚོ་སྤྲད་ཀྱི་རེད་རོ། འདི་ད་ལྟ་ཤ་ཡོས་རེད་རོ། ལ་ཕུག་ཤ། ཨ་ནི་ཀྲིང་མོ། ཨ་ནི་ཤ་མེད་ཨ་ནི་འབྲས་རོ། ཨོ་ཁེ། ད་འདུག་བྱས་ནས་ཨ་ནི་འགན་འཛིན་ལགས་ཀྱིས་འདུག་བྱས་ནས་ཁོ་རང་ཚོ་ཕར་བཞུགས་བཞུགས་པ་རོ། ཨ་ནི་ཁ་ལག་འདུག་བྱས་ནས་ཁོ་རང་ཚོ་ལ་སྤྲད་ཀྱི་རེད། ལགས་སོ། ད་ཁོ་ཡང་བཤད་གྲྭ་འགོ་འཛུགས། ཨ་ལས་ཤ་མེད་ག་ཚོད་འདུག་ལབ་ན་གཅིག་གཉིས་གསུམ་བཞི་འདུག་ཤ་མེད། ཤ་མེད་གཅིག་གཉིས་གསུམ་བཞི། ཤ་མེད་བཞི་འདུག་ད་གཞན་པ་ཚང་མ་ཤ་ཡོས་རེད་དོ། འདུག་སྟ་མེར་ད་མ་ཊན། ཝའོ། ཨོ་ད་དེ། ཀྲིང་མོ་མཆོད་ནི་རེད། འབྲས་མཆོད་ནི་རེད། ཨ་ནི་སོ་སོ་འདོད་པ་རེད་ད། ད་དེ། ཡག་པོ་མཆོད་ལོ། ཁོ་ཡང་ཨམ་ཅོག་ཞེ་དྲག་སྒུག་མ་རེད། ད་ཚང་མ་འདུག་བསྡད་དེ་ཡོད། ད་དེ་ལྟད་མོ་ལྟ་ནི་རོ་ལྷོད་ལྷོད་བྱས་ནས། ཨོ་དེ། ལབ་ཤ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་པོ། ཨོ་བདེ་པོ་ཡིན། ཨོ་བདེ་པོ་ཡིན། ཡ་ཡ། ད་བླུགས་ཤག་དེ་ཁོ་ར། ལབ་ཤ། ལ་ཕུག་ཤ་རེད། དེ་རིང་ལ་ཕུག་ཤ་རེད། ད་ཁོ་ཚོ་སྐྱིད་པོ་རེད། ཨ་ནི་ད་ལྟ་འཛི་སྒའི་སེང་གེ་བསྟན་འཛིན་གྱི་ད་ལྟ་པཱ་ལགས་དང་ཨ་མ་ལགས་རོ། ཨ་ནི་སྤྱིར་བཏང་ད་ང་ངོ་ཤེས་ཀྱི་ཡོད་རོ། ཨ་ནི་ང་ཚོ་ཉེ་རིང་འགྲོ་དགོས་རེད་རོ། ཨ་ནི་ད་མིང་ལ་ཤ་བ་ད་ཅོ་ངོ་ད་ཨ་ཚེ་འགྲོ་ག་ལ་ཨ་ནི་ཐུགས་རྗེ་ཆེ་ལ་ཡིན་རོ། དེ་འདྲའི་བསམ་བློ་འཁོར་བ་དེ་རོ་སྙིང་རྗེ། ཨོ་ཡ། ཨོ་ད་ཁོང་ཚོ་ཞལ་ལག་མཉེས་པོ་གནང་བསྡད་ཤག་ད། ཨ་ནི་སི་པན་ད་ད་ལྟ་འདི་གྲང་ཚལ་བླུགས་བསྡད་འདུག་ཨོ་ཡ། སོ་རྣམ་པ་ལྷན་རྒྱས་ཡོངས་ལ་ཉིན་གུང་དམིགས་བསལ་ཞལ་ལག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ལགས་སོ། མི་རབས་རྒན་པ་དང་ལས་བྱེད་ཆ་ཚང་ལོ་ལ་གསོལ་ཇ་མཆོད་ཡ་རྔན་པ་སྒོར་1000་1000། དེ་དང་མཉམ་དུ་ད་རིང་ཉིན་གང་དམིགས་བསལ་ཞལ་ལག་དང་གསོལ་ཇ་འདི་གའི་ཆ་ཚང་ཕུལ་མཁན་མཚན་ལ་ང་རང་ཚོ་ཚང་མའི་རོགས་པ་གྲོགས་པོ་རྒྱལ་མཚན་ལགས། ཁོང་འདྲ་བོ་ཆ་བཞག་ན་ང་ཚོ་བོད་མི་རིགས་ཀྱི་རྩ་དོན་ལ་ཕན་ཐོགས་པའི་བརྙན་ཐུང་བཟོ་མཁན་ཅིག་ཆགས་བསྡད་ཡོད་རེད། ད་ལན་ཁོང་གིས་བརྒྱུད་ནས་ཕྱི་རྒྱལ་ཁབ་ཨ་རི་ལུང་པ་གི་ས་གནས་ནིའུ་ཡོག་ལ་བཞུགས་ཡོད་པའི་ཕྲུ་གུ་ཆུང་ཆུང་བུ་འཛི་རྒྱལ་སངས་རྒྱས་བསྟན་འཛིན་ལགས་ཀྱི་ནང་མི་རེད་ཞུ་ཡས་ཡིན། ཁོང་ནང་མི་གི་བུ་འཛི་རྒྱལ་སངས་རྒྱས་བསྟན་འཛིན་ལགས་ལོ་2་འཁོར་བའི་སྐྱེས་སྐར་གྱི་དགའ་བསུ་ལ་བརྟེན་ནས་རྣམ་པ་ཚོ་ལ་གསོལ་ཇ་མཆོད་ཡས་དངུལ་དང་། ཉིན་གང་དམིགས་བསལ་ཞལ་ལག་དང་གསོལ་ཇ་ཡག་པོ་ཕུལ་རོགས་ཞུ་གི་འདུག། དེ་དང་མཉམ་དུ་བུ་འཛི་རྒྱལ་སངས་རྒྱས་བསྟན་འཛིན་ལགས་ཀྱི་སྐྱེས་སྐར་ལ་བརྟེན་ནས་ཁོང་གི་མི་ཚེ་ནང་ལ་འཕྲོད་བསྟེན། སློབ་སྦྱོང་དང་ཡོན་ཏན། བྱ་བ་ལམ་འགྲོ་ཡག་པོ་ཡོང་ཡག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་ཡག་པོ་རྒྱབ་རོགས་འབོད་སྐུལ་ཞུ་གི་འདུག་ལོ། ཡ་ཡ་ཡ་ཡ། རེད་རེད། དཔེ་ཡག་པོ་དཔེ་ཡག་པོ། ལགས་སོ། ཨ་ནི་མཐའ་མ་དེ་ལ་ང་ཚོ་ཚང་མའི་གི་ངོས་ནས་རྒྱལ་མཚན་ལགས་ཁོང་འདྲ་བོ་ཆ་བཞག་ན་རྒས་གསོ་ཁང་རྙིང་པ་ཡོད་པའི་སྐབས་སུ་ནས་ད་ལྟ་བར་2018་ནས་ད་ལྟ་བར་ཧང་སང་ཡ་ང་ཚོ་ལ་རྒྱབ་སྐྱོར་བྱས་ནས་ཁོང་གི་བརྒྱུད་ནས་ང་ཚོ་ལ་མཐུན་རྐྱེན་ཟ་རྒྱུ་འཐུང་རྒྱུ་དངུལ་འདི་གའི་ཆ་ཚང་བྱུང་བ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་རེད་བ་ལ། དེ་ག་ནང་བཞིན། དེ་ག་ནང་བཞིན་བུ་འཛི་རྒྱལ་སངས་རྒྱས་བསྟན་འཛིན་ལགས་ཀྱི་ནང་མི་དང་ད་ལྟ་བར་རྒས་གསོ་ཁང་རྒྱབ་སྐྱོར་བྱེད་མཁན་ཆ་ཚང་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་སྨོན་ལམ་མང་པོ་ཡོད་ཞུ་ཡ་རེད་བ་ལ། ལགས་སོ། ཨ་ནི་ཆ་ཚང་ལོ་ལ་ཐུགས་རྗེ་གནང་། ཞལ་ལག་མཉེས་པོ་གནང་དགོས། ཡ་ཡ། དཔེ་ཡག་པོ་དཔེ་ཡག་པོ། སྨོན་ལམ་བརྒྱབ་ན་འགྲིག་ཚར་རེད་ལོ། རང་ལ་ཕན་གཞན་ལ་ཕན་ལོ། དཔེ་ཡག་པོ་དཔེ་ཡག་པོ། ཨོ་རྣམ་པ་ཚོ་ཚང་མ་ལོ་ལ་ཉིན་གུང་བདེ་ལེགས། ཨོ་ཡ། ཨ་ནི་ད་ལྟ་འགན་འཛིན་ལགས་ཀྱིས་གསུངས་པ་ད་ག་རང་རེད་རོ། ཨ་ནི་ད་ལྟ་སྦྱིན་བདག་ལབ་ན་མི་འདུག་ད་དེ་རིང་གི་ཉི་མ་གང་ཟག་གི་ཞལ་ལག་བྱས་རོ། ཨ་ནི་རྒན་གོག་རྣམ་པ་ཚང་མ་ཆེད་དུ་རོ། ཨ་ནི་འདི་དང་ད་ག་ནང་བཞིན་གྱི་ལས་བྱེད་ཚང་མ་གི་ཆེད་དུ་ལ་ཨ་ནི་གཏོགས་མིན་ཚང་གི་སྒོར་མོ་1000་1000་ཡིན་ལགས་སོ་རོ། ཨ་ནི་ལགས་སོ་ཐུགས་རྗེ་ཆེ། ཨ་ནི་གཙོ་བོ་འདི་ཁོ་རང་གི་མཚན་ལ་ད་ཆ་འགན་འཛིན་ལགས་ཀྱིས་ལབ་ཡ་ལབ་ཚར་སོང་རོ། འཛི་རྒྱལ་སེང་གེ་བསྟན་འཛིན་ཆགས་འགྲོ་གི་རེད་རོ། ཨ་ནི་ཁོ་རང་ལོ་2་རེད། ནམ་རྒྱུན་དུ་ཁོ་ཚོ་ཕྱི་རྒྱལ་སྡེ་བ་ལ་ད་སྐྱེས་སྐར་བཏང་གོ་རོ། འདི་ལས་ཨ་ནི་ད་ལན་ཁོ་ཚོས་བསམ་བློ་ག་རེ་བཏང་འདུག་ལབ་ན་ཕྱི་རྒྱལ་སྡེ་བ་སྐྱེས་སྐར་བཏང་དུས་འགྲོ་སོང་འགྲོ་གོ་རེད། ད་རྒྱས་སྤྲོས་འདྲ་བོ་ཅིག་རོ། འདི་ལས་ད་ལྟ་དགོས་ཡ་སུ་ལ་གནས་ཀྱི་འདུག་རོ། འོ་འདི་འདྲའི་ཁོ་ཚོ་གི་བསམ་བློ་ཞིག་བཏང་ཤག་རོ། ཨ་ནི་ཚང་མ་ཡིན་གཅིག་མིན་གཅིག་ཨ་ནི་ཁོ་རང་ཚོ་གི་ནང་མི་དང་ཨ་ནི་སྤུ་གུ་ཆེད་དུ་ལ་ཨ་ནི་སྨོན་ལམ་ད་རྒྱག་གི་ཡོད་ཤག་རོ། ཨ་ནི་བྱ་བ་ལམ་འགྲོ་དང་ད་སྨོན་ལམ། ཨོ་ལགས་སོ་ཐུགས་རྗེ་ཆེ། ཨ་ནི་སྤུན་ཀྱག་ཕ་ནང་ལ་ཡོད་རེད། ལགས་སོ། ལགས་སོ། ཨ་ནི་དེ་སྒོར་མོ་1000་1000་ཡོད་ལོ་རྣམ་པ་ཚོ། ལགས་སོ། ལགས་སོ། ཡ་ཡ་ལགས་སོ་ལོ། ལགས་སོ་ཐུགས་རྗེ་ཆེ། ཨོ་ཡ། ཞལ་ལག་ཡག་པོ་མཆོད། ཨ་ནི་སོ་སོ་སེམས་པ་སྐྱིད་པོ་བྱེད་རོ། ད་ག་རང་རེད། ལགས་སོ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། འདུག་ཕྱིན་ལས་ཤོག་ལགས་སོ། ཡ་པ་ལ་འདི་ཤག་ལགས་སོ། ཡ་པ་ལ། ཡ་ལགས་སོ། ལགས་སོ། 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 ཡ། ལགས་སོ། ཡ། ལགས་སོ། འགྲོ་སོ། ཨ་ལས་དེ་བ་ར་ར་བྱས་ད། ཡ། ཉེ་བ་ལ་ཉེ་བ་ལ་སྤྲད་ལ། ཁོ་རང་ད་ལྟ་འདི་ལ་དམིགས་བསལ་གྱི་ད་ལྟ་ཁོ་རང་ཚོའི་གི་རྒན་གོག་གསུམ་བཞི་ཅིག་ཡོད་རེད། འདི་དངུལ་འདི་ཨ་ནི་ཉེ་བ་གི་འདུག་བྱས་ནས་འདི་བྱེད་དགོས་རེད་རོ། འགྲིག་སོང་། རྒན་གོག་ཚང་མ་འགྲིག་རེད། ཡོད་མ་རེད། ད་ལྟ་གཉིས་ལྷག་སོང་། ནད་པ་གཅིག་དང་ཨ་མ། འདི་ཡོད་རེད། འདི། ཁྱེད་མར་ངའི་ལག་པ་ནས་སྤྲད་ཤིང་། ཁྱོད་སྤྲད་ཤིང་འགྲིག་རེད། གཉིས་རོ་ནད་པ་གཉིས། ཡ་ནད་པ་གཉིས་ཀ་ཅིག་དེ་བྱེད་རོགས། ཨ་ནི་ལས་བྱེད་སྟེར། ཡ་དང་པོ་ཁྱོད་རང་ཡིན་ད། Oh, thank you. ཨ་ནི་ཨ་ཅེ། ཐུགས་རྗེ་གནང་། དེ་དེ། Thank you. ལགས་སོ། མ་བྱན་ལགས། ལགས་སོ། ད་མ་བྱན་ལགས་བཀའ་དྲིན་ཆེ། ཨ་ནི་ཕྱི་མ། ནརྶ་ནརྶ་གཅིག་བྱས།